རྒྱ་ནག་ཁོ་རང་ཚོས་ང་ཚོའི་བོད་ནང་ལ་དཔལ་འབྱོར་ཡར་རྒྱས་བཏང་ན་ང་ཚོའི་བོད་ཀྱི་མདུན་ཐད་སེལ་གི་རེད་ལབ་དེ། ཁོ་རྩ་བ་ནས་ཁོ་རང་ཚོས་རྩིས་ལོག་པ་རྒྱག་དགོས་རེད་མོད། དེ་ནམ་ཡང་བོད་ཀྱི་མདུན་ཐད་ཡང་སེལ་ཐུབ་ཀྱི་མ་རེད། རྒྱ་ནག་གཞུང་གི་མགྲིན་པ་མཚོན་པའི་Global Times གོ་ལའི་དུས་བབ་ཀྱི་སྟེང་བོད་བཅིངས་འགྲོལ་ཟེར་བ་བཏང་ནས་ལོ་70་འཁོར་བའི་དུས་དྲན་བྱེད་སྒོ་དང་བསྟུན་ནས། བོད་ནང་འཛུགས་སྐྲུན་འཕེལ་རྒྱས་སྔོན་ཐོན་བྱུང་ཡོད་པ་གཙོ་འདོན་གྱི་རྩོམ་ཡིག་ཞིག་སྤེལ་ཡོད་པ་དང་། རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་མིའི་སྒྲིག་འཛུགས་འདི་ཕུགས་རྒྱང་རིང་པོར་གནས་ཐུབ་རྒྱུ་མིན་པ་དང་། འདས་པའི་ལོ་ཤས་ནང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ཁྲོད་སྲིད་སྐྱོང་གསར་རྙིང་དབར་རྩོད་རྙོག་ཡོད་ལུགས་སྐྱོན་ཆའི་ངོ་བོར་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་དབྱིན་ཇིའི་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་འབུམ་རམས་པའི་སློབ་གཉེར་བ་བོད་ནང་སྐྱེས་འཚར་བྱུང་བ་གྲྭ་རིགས་ཀུན་བཟང་ཐོགས་མེད་ལགས་ཀྱིས། རྒྱ་ནག་གཞུང་སུ་འདྲ་བོ་དམར་ཤོག་གཞུང་དང་ཡང་མ་ཡིན་པའི་རྒྱ་རིགས་གཞུང་ཞིག་ཡིན་ན། མི་ཁ་ཤས་ཀྱི་བསམ་ཚུལ་དེ་མི་མང་ཚང་མ་ལ་བཙན་གནོན་འོག་ནས་བསྐུལ་བྱས་ཏེ། མི་མང་ཚང་མ་ལ་བསམ་ཚུལ་དང་སྨྲ་བརྗོད་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ནི་འཛམ་གླིང་ནང་དུ་ཡུན་གནས་རིང་ཤོས་ཐུབ་མཁན་གྱི་ལོ་རྒྱུས་ལྡན་པའི་བཙན་བྱོལ་བའི་སྒྲིག་འཛུགས་ཤིག་ཆགས་ཡོད་པ་དང་། བཙན་བྱོལ་བོད་མིའི་ཁྲོད་བསམ་ཚུལ་བརྗོད་རྒྱུའི་རང་དབང་འདི་རྒྱ་ནག་དམར་ཤོག་གི་ལམ་ལུགས་འོག་ཏུ་མེད་པའི་རང་དབང་གི་ངོ་བོ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། དེ་ཡིན་ཙང་ང་ཚོས་ཨ་ནི་ལོ་ཁ་ཤས་ཀྱི་རིང་ལ་ཨ་ནི་ཐ་ན་མང་གཙོའི་བཙན་བྱོལ་གཞུང་གི་མང་གཙོའི་འགྲོ་སྟངས་འོས་ཤོག་བླུགས་སྟངས། གཞུང་གི་འཛིན་སྐྱོང་བྱེད་སྟངས་ཚང་མ་ལ་མི་མང་ཚང་མས་ཨ་ནི་ལོ་རེ་བཞིན་དུ་ཅིག་དོ་སྣང་ཇེ་ཆེ་དང་དེ་ལ་ཤེས་རྟོགས་མཐོ་རུ་འགྲོ་གི་ཡོད་དེ། དེ་དང་ཏན་ཏན་མ་འོངས་པ་ན་བཙན་བྱོལ་བོད་གཞུང་གི་མང་གཙོའི་སྟོབས་ཤུགས་ཆགས་ཀྱི་རེད་མ་གཏོགས། དེ་མང་གཙོའི་འགལ་ཟླ་དང་མ་འོངས་པ་ན་བཙན་བྱོལ་གཞུང་མཐུན་འགྲོ་བ་དེ་རྩ་བ་ནས་ཆགས་ཀྱི་མ་རེད་བསམ་གྱི་འདུག། རྒྱ་ནག་གཞུང་གིས་འདས་ལོའི་ནང་བོད་ནང་དུ་དབུལ་སྒྲོལ་འགག་སྒྲོལ་ཟེར་བའི་ལས་གཞིའི་འོག་བོད་མི་ཚོར་ཕྱུག་པོའི་ལམ་དུ་བསྐྱོད་པ་དང་འཚོ་བ་བདེ་སྐྱིད་ཀྱི་ཁ་ཕྱོགས་སུ་བསྒྱུར་བ་ཟེར་ནས། རི་ལིའི་ལྕགས་ལམ་གསར་རྒྱག་དང་གནམ་ཐང་རྒྱ་སྐྱེད་བྱས་པ་བཅས་བྱུང་ཡོད་པ་རེད། ཁོ་རང་ཚོའི་རྒྱ་མི་ཁོ་ཚོ་གི་འཚོ་བ་སྟབས་བདེ་རུ་དང་འཚོ་བ་ཡག་རུ་དང་འཚོ་བ་སྐྱིད་རུ་དང་དམིགས་གཙོ་བོ་རེད། དེ་གཅིག་གོ་རྒྱུ་མཚན་ག་རེ་ལབ་ན། ཨ་ནི་རྒྱ་ནག་ནང་ནས་ཡར་མི་འབོར་སྤོར་བཞག་མི་དེ་ཚོ་གཏན་འཇགས་ཀྱི་ནི་བོད་ནང་ལ་བསྡད་ཐུབ་པ་དང་། གཏན་འཇགས་ཀྱི་ནི་མི་རབས་ནས་མི་རབས་བར་དུ་བོད་ནང་ལ་འཚོ་བ་སྐྱེལ་ཐུབ་པ་ཆེད་དུ་རེད། ཉེ་བའི་ལོ་ཤས་རིང་རྒྱ་ནག་དམར་ཤོག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་རྒྱུ་དང་། གང་ཉིད་ཀྱི་སྐུ་པར་ཆད་པར་སྒྲིག་གཤོམ་མི་ཆོག་པའི་དམ་དྲག་ཇེ་ཆེར་བཏང་ནས། མདོ་དབུས་ཁམས་གསུམ་གྱི་ནང་དུ་བོད་མི་མང་པོ་འཇུ་བཟུང་བྱེད་བཞིན་པ་གནས་ཚུལ་རིམ་པར་འབྱོར་བཞིན་ཡོད་ཅིང་། ལྷག་པར་སྲིད་སྐྱོང་གསར་རྙིང་འཕོ་ལེན་རྗེས་སུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་མཉམ་དུ་གྲོས་མོལ་གནང་རྒྱུར་གྲ་སྒྲིག་ཡོད་པ་བརྗོད་ཡོད་ཅིང་། ཨ་མི་རི་ཀའི་གཞུང་གི་ངོས་ནས་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ། གང་ཉིད་ཀྱི་སྐུ་ཚབ་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་གྲོས་མོལ་ཞུ་དགོས་པ་ཐེངས་མང་ནན་བརྗོད་གནང་ཡོད་ཀྱང་། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཐོག་བོད་རིག་པའི་ཞིབ་འཇུག་བསྟི་གནས་ཁང་གི་འགན་འཛིན་གཞོན་པ་ཞའོ་ཆེ་ཡིས། བོད་མིའི་བཙན་བྱོལ་གཞུང་ཟེར་བ་འདི་ཡི་འགོ་ཁྲིད་འཕོ་འགྱུར་ཇི་ལྟར་སོང་ཡང་། བོད་ལ་རང་བཙན་འཐབ་རྩོད་ནམ་ཡང་འདོར་གྱི་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་དུ་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཉན་ཐར་ལགས་ནི་བོད་ནང་དུ་སྐྱེས་འཚར་བྱུང་ཞིང་། ཁོང་གིས་གསུངས་ན། རྒྱ་ནག་གཞུང་གི་རྩོམ་ཡིག་དང་དྲིལ་བསྒྲགས་འདི་དག་རྒྱ་ནག་དམར་ཤོག་གི་མངའ་འོག་ཏུ་ཡོད་པའི་ཕྱི་ནས་གནས་ཚུལ་ཡོང་ས་མེད་པའི་བོད་ནང་གི་བོད་མི་ཚོ་དང་། རྒྱ་ནག་ནང་གི་རྒྱ་མི་ཚོར་གཙོ་བོ་དམིགས་ནས་གནས་ཚུལ་སྤེལ་བ་ཞིག་ཡིན་པ་ལས། དོན་དངོས་སུ་བོད་ནང་དུ་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་ཤུགས་ཆེ་རུ་བཏང་ཡོད་པར་ངོས་འཛིན་གནང་གི་འདུག། ད་ན་ནིང་ནས་བྱས་ནས་ཨ་ནི་བོད་བརྒྱུད་ནང་བསྟན་ཨ་ནི་ཀྲུང་གོའི་ཁྱད་ཆོས་ཅན་དུ་བསྒྱུར་རྒྱུ། དེ་འདྲ་གི་ད་ལོ་ལྔ་ཚན་འཆར་གཞི་ནང་ལོགས་ནས་གལ་ཆེན་པོ་འགྲོ་གི་ཅིག་བྱས་ནས་འགྲོ་དགོས་པ་རེད། ཨ་ནི་ལྷག་པར་དུ་ཉེ་ལམ་ད་བརྒྱུད་ལམ་ཁག་རེད། ཨ་ནི་ལྷག་པར་དུ་ད་ལྟ་འདི་བོད་ད་ཁོ་ཚོས་བཤད་སྟངས་ད་ལྟ་གི་བོད་བཅིངས་འགྲོལ་བཏང་ནས་ལོ་70་འཁོར་རྒྱུ་གི་ད་ལྟ་གི་མཛད་སྒོའི་ཐོག་རེད། ད་ག་བ་ག་ས་ནས་ག་རེ་ཟེར་ན། མི་རིགས་ཀྱི་རིག་གཞུང་གི་ངོས་འཛིན་དང་དང་ལེན་དང་ཨ་ནི་ཅིག་སློབ་གསོ་སྐད་ཡིག་གི་གནད་དོན་དང་དེ་ཚོ་ཡིན་པ་ན། སྤྱི་བའི་སྐད་ཡིག་ལ་ཡང་དེ་གལ་ཆེན་པོ་ཡིན་པ་དང་དེ་འདྲ་སྐོར་ནས་བཤད་ནས་ཡོང་དུས་སྒང་ལ། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་ནང་རྡ་རམ་ས་ལར་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་གཞུང་དང་ཨ་རིའི་གཞུང་བར་གྱི་འབྲེལ་ལམ་དང་། མང་གཙོའི་ལམ་ལུགས་ཐོག་ཤར་བསྐྱོད་བྱེད་བཞིན་པའི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདིར། རྒྱ་གར་གཞུང་གིས་ཆེ་མཐོང་དང་ངོས་འཛིན་ཐོབ་བཞིན་པའི་གནས་ཚུལ་འདིར། སྡང་ཟུག་ཆེན་པོས་གླེང་སློང་བྱེད་བཞིན་པ་ནི། དངོས་ཤུགས་བརྒྱུད་གསུམ་གྱིས་བོད་མིའི་འཐབ་རྩོད་ཁ་འཐོར་གཏོང་བའི་ཐབས་ཇུས་སུ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་ངོས་འཛིན་གནང་གི་ཡོད་ལ། གནད་དོན་དབྱེ་ཞིབ་པ་རྣམས་ཀྱིས་འདི་ཡི་རྒྱབ་ཀྱི་དམངས་གཙོའི་རྩ་བ་བརྟན་པོ་ཚུགས་པ་འདིར་རྒྱ་ནག་གཞུང་གིས་ཞེད་སྣང་ཡོད་པའི་རྣམ་པ་ཐོན་པར་ངོས་འཛིན་གནང་མཁན་ཡང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།